བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་ང་ཚོ་འདི་ལ་གཅིག་ཁ་སང་གི་མཛད་རིམ་ནང་དེ་རིང་ཉི་མ་དང་པོ་དེ་ཆགས་བསྡད་ཡོད་རེད། ཨ་ནི་ད་རིང་འདི་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཁྲིམས་ཞིབ་པ་བསྟན་འཛིན་ལུང་རྟོགས་ལགས་དེ་ཆིབས་བསྒྱུར་གནང་ཡོད་རེད། ཁོང་དང་ཤོས་འདི་བཙན་བྱོལ་བོད་མིའི་ཁྲིམས་ཞིབ་ལྷན་ཁང་གི་གཞུང་ཚབ་དང་ཨ་ནི་ལས་དོན་བྱེད་ཕྱོགས་ངོ་སྤྲོད་གནང་ཡ་རེད། ཨ་ནི་སྐུ་ངོ་གིས་དེ་ལ་མ་རྣམ་པ་ཚོ་ལ་དེ་ཁྲིམས་ཞིབ་ལྷན་ཁང་ལ་ན་ཞུ་རྒྱུ་ཞིག་ལ་ངོ་སྤྲོད་གནང་གི་རེད་བ། རྣམ་པ་ཚོ་གིས་ཡག་པོ་བྱས་ནས་གསན་སྦྱོང་གནང་བྱས་ནས་དོགས་གཞི་དེ་འདྲ་ཡོད་པ་ཡིན་ན་བཀའ་འདྲི་གནང་རོགས་གནང་། རྩ་བའི་ང་ཚོ་སྦེལ་ཇམ་ལ་ཡོད་མཁན་གྱི་སློབ་ཕྲུག་ཚོ་ཨ་ནི་གཅིག་ཐོག་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་ནང་ལོགས་ནས་སློབ་ཕྲུག་ང་ཚོའི་གི་ལྟ་སྟངས་ལ་རེད་བ། ལྟ་ཚུལ་ལ་རྣམ་པ་ཚོ་བོད་སྐད་དང་བོད་ཡིག་བོད་ཀྱི་རིག་གཞུང་ལ་ཆུ་ཚད་མཐོ་བ་ཞིག་ལ་ང་ཚོའི་གི་ལྟ་ཚུལ་དེ་འདྲ་ཞིག་ཡོད་རེད། རྣམ་པ་ཚོ་དེ་འདྲ་ཡོད་པའི་གི་རེ་བ་བྱེད་ཀྱི་ཡོད། རྣམ་པ་ཚོས་ཡང་འདི་ནས་སྐུ་ངོ་གིས་མ་བཀའ་སློབ་ལམ་སྟོན་གནང་དུས་ལ་རྣམ་པ་ཚོ་དོགས་གཞི་དེ་འདྲ་ཡོད་པ་ཡིན་ན་མཆན་བཀོད་བྱས་ནས་བཀའ་འདྲི་ཡང་ཞུས་གནང་རོགས། ལགས་སེ། བཀའ་ཤག་ངོས་ནས་ནས་རེད། ང་ཚོ་ཁྲིམས་བཟོ་ལྷན་ཚོགས་ཀྱི་ནས་སྤྱི་འཐུས་ཕེབས་མཁན་སུ་ཕེབས་ཀྱི་ཡོད་ན་ང་ཚོ་ནས་བཅའ་ཁྲིམས་དང་མཐུན་པ་མང་བ་ཕེབས་གནང་དགོས་བསམ་གྱི་ཡོད། དེ་ནས་ད་ང་ཚོའི་གི་ད་ལྟའི་གི་དམངས་གཙོ་འགྲོ་སྟངས་འདི་ཅིག་གི་རྒྱ་གར་སླེབས་ནས་ལོ་ཐོབ་རྒྱག་ཆ་ཞིག་ནི་ཅིག་མ་རེད། དེ་ནས་དེ་སྔ་བོད་ནས་སྐྱབས་མགོན་རིན་པོ་ཆེ་ང་ཚོ་ཚོགས་མི་ཡིན་པའི་སྐབས་དུས་ཙམ་དོན་བྱུང་ངོས་འཛིན་བྱེད་དགོས་ཅེས་བསྐྱར་བཅོས་གཏན་འབེབས་གནང་མྱོང་། ད་དེ་ནས་2011་ལོ་ལ་ཡང་ཅེན་ཇིས་ཅིག་ག་རེ་བྱུང་ཡོད་རེད་ལབ་ན། ད་ལྟ་འདི་གི་ཁྲིམས་ཞིབ་པ་ཆེ་དང་ཁྲིམས་ཞིབ་པ་གཞན་གྱི་བསྐོ་སྟངས་ཀྱི་སྐོར་ཅིག་ཡོད་རེད་ད། དེ་བྱས་ཙམ་པ་ལ་2011་ལོ་ལ་ཨེ་མེན་ཌ་མེན་ཊི་བཅའ་ཁྲིམས་བསྐྱར་བཅོས་ཐེངས་མ་25་དེ་བྱེད་དུས་ཙམ་པ་ལ་ག་རེ་བྱུང་བ་རེད་ལབ་ན། ད་ཡང་ད་ཁྲིམས་ཞིབ་པ་ཆེ་བྱས། སྤྱི་འཐུས་ཚོགས་གཙོ་གཞོན་བྱས། ད་དེ་དུས་བཀའ་བློན་ཁྲི་པ་ལབ་དགོས། ད་ད་ནི་ང་ཚོ་བཀའ་བློན་ད་ལྟ་སྲིད་སྐྱོང་ཞུས་བསྡད་དགོས་རེད་བ། འདི་གི་ཡང་ད་ཚོགས་ཆུང་ཅིག་བསྐོ་བཞག་བྱས། ཚོགས་ཆུང་ཁོ་ཚོ་ཞིག་གིས་ཚོགས་ཆུང་ཅིག་བསྐོ་བཞག་བྱེད་ཀྱི་རེད། ཀ་མི་ཊི་བྱས། ཀ་མི་ཊི་དེ་གི་ལས་འགན་ག་རེ་ལབ་ན། འོས་གཞི་ད་འཚོལ་ཡས་རེད། ད་འོས་གཞི་འཚོལ་ཡས་ཟེར་འདམ་ཡས་ལབ་དགོས། དཔེ་ཆ་བཞག་ན་ང་ཉི་མ་གཅིག་ཡང་ད་ཁྲིམས་ཞིབ་པ་འཁོད་དུས་ཙམ་པ་ལ་ཚོགས་ཆུང་གིས་ག་རེ་བྱེད་ཀྱི་ལབ་ན་ང་ལ་སྐད་ཆ་དྲིས་རེད། ཁྱོད་རང་ཁྲིམས་ཞིབ་པ་ཆེ་ཡོད་ཀྱི་འོས་གཞི་ནང་ལ་ཨ་ངས་ཡིན། ཁྱོད་རང་འགྲོ་མཁན་འདུག་མི་འདུག་ཟེར་ལབ་རེད། དེ་ལ་ཙམ་པ་ལ། ལགས་སོ། ཨ་ནི་ཇོ་ལགས་ཁྱེད་རང་ཁྲིམས་མཐོ་སློབ་ལ་ཁྲིམས་སྦྱངས་ར། ཨ་ནི་ཁྲིམས་སྦྱངས་བྱས་དང་པོ་ནས་ཨ་ནི་ཇོ་ལགས་ཁྱེད་རང་ཨ་ནི་མ་འོངས་པ་ཨ་ནི་ལས་ཀ་ཁྲིམས་ལས་ཀ་བྱེད་ཀྱི་དམིགས་ཡུལ་ཡོད་རེད། ཡང་ན་ཨ་ནི་གཞན་པ་སྡེ་ཚན་གཞན་པ་ཅིག་སྒང་ལ་བྱེད་ཡ་དམིགས་ཡུལ་ཡོད། ཐོག་མ་ད་ང་ཚོ་སློབ་གྲྭ་འགྲོ་དུས་ཙམ་པ་ད་དེ་སྐབས་སུ་ང་ཚོ་དམིགས་བསལ་ལམ་སྟོན་པ་ལ་དེ་འདྲའི་འགྲོ་ཞུ་ཞུ་དེ་འདྲའི་ད་ཁག་པོ་ཞེ་དྲག་ཁག་པོ་རེད་ལབ་ནས་ལམ་སྟོན་ཞུ་བ་ཡིན་ནའི་ར། ཨ་ནི་ཕལ་ཆེར་དེ་སུ་གིས་རང་ལམ་སྟོན་ཡག་པོ་ཅིག་སྟོན་ཐུབ་ཡ་དེ་ད་ཁག་པོ་རོ་ཅིག་རེད། ཐོག་མ་ངའི་དམིགས་ཡུལ་དེ་ད་ཚན་རིག་ནང་ལོགས་འགྲོ་ཅིག་བྱས་དེ་འདྲའི་འགྲོ་ཅིག་སློབ་ཚན་འགྲོ་ཅིག་ལེན། མཐའ་མ་དེ་ལ་ང་ཚོ་སོ་གི་ཨེམ་ཆི་བྱས་ལ་སོགས་པ་ད་དེ་འདྲའི་འགྲོ་ཅིག་བྱས་ཀྱི་ཅིག་ང་རང་དམིགས་ཡུལ་འགྲོ་ཅིག་ཡོད་ར། ཕྱིས་སུ་ཨ་ནི་ཚན་རིག་གི་སློབ་སྟོན་པ་སློབ་མ་དེ་ཚོ་ལ་ཡ་དེ་ཚོ་གང་དྲི་བ་འགྲོ་དགོས་ཆེད་དུ་སོང་མ་ནི་ཁོ་ཚོ་གིས་འདི་གང་བྱས་པ་ཡིན་ཁྱེད་རང་ཧ་ཅང་ཁག་པོ་རེད། ཨ་ནི་དམིགས་བསལ་གྱི་འགྲོ་སོང་སྤྱི་དང་དཔལ་འབྱོར་གྱི་དཀའ་ངལ་རེད་ར། འགྲོ་སོང་དང་དེ་ཚོ་ཤུགས་ཆེན་པོ་ཞིག་རེད། ཨ་ནི་དེ་འདྲའི་འགྲོ་ལབ་དུས་ཙམ་པ་ཨ་ནི་དེའི་དམིགས་ཡུལ་དེ་བརླག་ཉེན་འགྲོ་བྱས། དེ་བརླག་ར། ད་དེ་རྗེས་ལ་ད་ང་རང་གི་ང་ཚོ་གི་ཚབ་ཅིག་ད་ཡིན་གཅིག་མིན་གཅིག་དགོས་ར། ང་ཚོ་པི་ལན་འཆར་གཞི་གཅིག་ཞུས་སོང་ན་འཆར་གཞི་འགྲོ་དོན་ཡོང་མ་ར། ཨ་ནི་ངས་བསམ་སོང་ད། བོད་པའི་སྤྱི་ཚོགས་དེ་ནང་ལོགས་ད་ད་ལྟའི་དུས་ཚོད་འདི་ལ་དངོས་གནས་བར་ཁྲིམས་ཁང་སློབ་སྦྱོང་བྱས་པ་ཡིན་ཡོད་ར། མ་འོངས་པ་ད་ལྟའི་དུས་ཚོད་ལ་ཁྲིམས་ཁང་ཞུགས་མཐར་སོང་དེ་འདྲ་ཞུགས་ཡོད་མ་རེད། ད་ད་ལྟའི་དུས་ཚོད་ལ་ཆ་བཞག་པ་ཡིན་ཡོད་ར། བོད་པ་སྤྱི་ཚོགས་ནང་ལོགས་ལ་ཁྲིམས་ཀྱི་གོ་རྟོགས་དང་དངོས་གནས་སོ་སོ་གི་ཐོབ་ཐང་ག་རེ་ཡོད་ཨ་ནི་ཡོད་ར། འགན་འཁྲི་ག་རེ་ཡོད་ལབ་ཡ་ཅིག་ཡོད་ར། སྤྱི་ཚོགས་གཅིག་ནང་ལོགས་བསྡད་ཡོད་ཤོག་ད་དེ་ཚོ་སྒང་ལ་ཞུགས་ཞུགས་ཧ་མ་གོ་ཙམ་ད་ང་དེ་འདྲའི་སྒང་ལ་དེ་ཅིག་ད་ལྟ་ཡག་གི་འདོད་པ་འགྲོ་སླེབས་སོང་ར། ཨ་ནི་དེ་རྗེས་ལ་ནི་འཛིན་གྲྭ་10་པ་ནས་ནི་11་འགྲོ་དུས་ཙམ་པ་ནི་ང་ཚོ་སློབ་ཚན་བདམས་ཕྱོགས་ལོགས་ཀ་ཆགས་འགྲོ་ར། ཚན་རིག་ཚན་རིག་ལོགས་ཀ་ཆགས་འགྲོ་རེད། ཨ་ནི་ང་ཚོ་ང་ཨར་ཊི་སི་ཡིན་ན་ཨར་ཊི་སི་ལོགས་ཀ་ཆགས་ར། ཨ་ནི་ངས་དེ་ནས་ཨར་ཊི་སི་ནང་ལོགས་ལ་འཛུལ་ནས་བྱས། ཨ་ནི་དེ་རྗེས་ལ་དམིགས་ཡུལ་ད་ཁྲིམས་ཁང་འགྲོ་བྱས་པ་ཡིན། ཁྲིམས་ཁང་བྱས་ཨ་ནི་དེ་ནས་མཐོ་སློབ་ཐོན། མཐོ་སློབ་ཐོན་ཚར་རྗེས་ལ་ཡ་ཨ་ནི་ད་ག་རེ་བྱེད་དགོས་མིན། མཐོ་སློབ་ཐོན་ཚར་རྗེས་ལ་ད་སོ་སོར་ཌིག་རི་ཡོད་ནས་ད་ལས་ཀ་འཁོར་བ་བྱེད་ཡ་ལ་ཤོར་ར། དེ་ང་ཚོ་གི་བསམ་བློ་ནང་སླེབས་ཀྱི་ད། ད་གལ་སྲིད་ང་ཚོ་རྒྱ་གར་ནང་ལོགས་སྤྱི་ཚོགས་ནང་ལོགས་ལས་ཀ་འགྲོ་བྱེད་ཡ་འདོད་ནས་ཡོད་ར། དེ་ཡང་ཁག་པོ་འགྲོ་ཆགས་ཀྱི་འདུག་ཁ་ཆེ་ལ་ནས་ཡོད་ར། སོ་སོ་རྒྱ་གར་མི་སེར་མ་རེད། མི་སེར་མེད་དུས་ཙམ་པ་ཡ་ནི་དེ་ནང་ལོགས་ལས་ཀ་བྱེད་དུས་ཙམ་པ་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱེད་དགོས་ཀྱི་རེད། ཨ་ནི་ གཙོ་ཆེ་ཤོས་དེ་སོ་སོ་གི་དངོས་གནས་བ་ར་ད་སི་ནི་ཡར་ཨེཌ་ཝོ་ཀེ་ཊི་ལབ་ཀྱི་ར། དེ་འདྲའི་འོག་ལ་ལས་ཀ་བྱེད་དགོས་དུས་ཙམ་པ་ཨ་ནི་ཁོ་ཚོ་གི་ར་སོ་སོ་མི་དངོས་གནས་ཡག་པོ་ཞིག་ཐུག་ཡོད་མེད་དེ་ཚོ་ཁག་པོ་ཞིག་རེད་ཤག་ར། ཨ་ནི་དེ་འདྲ་ཡག་མ་བྱེད་སོ་སོ་རྐང་པ་སྒང་ལངས་ཡག་ཁོ་ར་ལ་ཨ་ནི་རྒྱ་གར་སྤྱི་ཚོགས་ནང་ལོགས་ཆད་པ་ནི་ཡོད་དགོས་ས་རེད་ད། དེ་བྱས་ནས་ནི་ང་ཚོ་དེ་བོད་གཞུང་ནང་ལོགས་ལས་ཀ་བྱས་ན་ག་འདྲ་འགྲོ་ཡོད་ན་འགྲོ་བསམ་སོང་ར། ཨ་ནི་དེ་རྗེས་ལ་ས་མིག་ཐོན་ཡག་འགྲོ་དགོས་དེ་འདྲ་འགྲོ་བྱས། ཨ་ནི་ས་མིག་མ་ཐོན་སྔོན་ལ་ངས་དེ་ལ་ཡ་དང་བླངས་ཀྱི་ངོས་ནས་ང་ཚོ་བརྒྱུད་ནས་ར་ཊི་བེཊ་ཀོར་སི་ལབ་རེད། བོད་ཀྱི་དང་བླངས་ཞབས་ཞུ་ཁང་ནས་བརྒྱུད་ནས་ཨ་ནི་ངས་ཀྱི་ཟླ་བ་དྲུག་ཙམ་ལས་ཀ་བྱས་པས། དེ་ནང་ལོགས་བྱེད་དུས་ཙམ་པ་ཨོ་ད་ངས་བསམ་སོང་། ད་སོ་སོ་རྒྱ་གར་སྤྱི་ཚོགས་ནང་ལོགས་ཁྲིམས་སྦྱངས། ཨ་ནི་དེ་ནས་ཀྱི་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཏོག་ཙམ་ཞིག་ནུས་པ་སྟོན་ཐུབ་ས་འདུག་འགྲོ་བསམ་ཡ་བྱུང་ར། དེའི་གདེང་ཚོད་ཏོག་ཙམ་ཞིག་སླེབས་སོང་ར། ཨ་ནི་དེ་རྗེས་ལ་ཡ་ཨ་ནི་ང་རང་གི་ད་དེ་ས་མིག་འགྲོ་ཅིག་ཐོན་གི་རེད་འགྲོ་ཅིག་དེ་འགྲོ་ཁོ་སོ། ཨ་ནི་དེ་སྒུག་བསྡད་པས། དེ་ནས་སྒུག་ཨ་ནི་ས་མིག་ཐོན། དེ་ནས་ཡིག་ཚད་བཏང་། ད་ག་རང་རེད། ད་དེ་ལས་ཀ་བྱེད་དེ། ལགས་སོ། ཐུགས་རྗེ་གནང་། ང་ཚོ་དེ་བོད་མི་མང་སྤྱི་འཐུས་ཚོགས་དྲུང་ལས་ཁུངས་ལ་ཡ་ཨ་ནི་ལན་ཕུལ་དགོས་ཡ་དེ་འདྲ་ཡོད་རེད་བ། དྲི་བ་ལན་འདེབས་ཕུལ་ཡ་དེ་འདྲ་ཡོད་རེད་བ། འོ་འདི་བྱས་མང་གཙོ་རྩིས་ཁྲ་ཚོགས་ཆུང་བྱས་དེ་ཚོ་ཚང་མ་མང་པོ་ཡོད་རེད། དེ་ནང་ལ་སྡེ་ཚན་གཅིག་དེ་འདྲ་ད་ངས་ཞུ་ཡ་དེ་Strategic and Planning Commission ལབ་ནས་གཏན་འཇགས་ཐབས་ཇུས་ཚོགས་ཆུང་རེད། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་རེད། འོ་དེ་སྔོན་མ་འདྲ་བྱས་ན་Task Force ལབ་ཀྱི་རེད། སྔོན་མ་ཡིན་ན་བོད་རྒྱ་ཞི་མོལ་ལབ་ཀྱི་འདུག་བ། བོད་དང་རྒྱ་མི་བར་ལ་འབྲེལ་བ་བྱེད་ཀྱི་འདུག་བ། དེ་འདྲའི་ཁ་ཅིག་གི་དེ་རེད། ད་དེ་ཚོགས་འདུ་དེ་ཉི་མ་རྟག་པར་ཞིག་ད་ཟླ་བ་རྟག་པར་ཞིག་དེ་འདྲ་འོ་དེ་ལ་ཚོགས་རེད། ཁྱེད་ཟེར། འོ་འདི་བྱས་ཨ་ནི་འདི་ནང་ལོགས་ནས་སྡེ་ཚན་གཅིག་དེ་ང་ཚོ་ཁྱེད་རང་ཚོ་ཚང་མ་དེ་འདྲ་ང་ཚོ་བོད་པ་འགྲོ་བྱས་ན་ཕྱི་སྐྱོད་ལག་ཁྱེར་གསལ་བོ་བྱེད་ཡོད་བ། དེབ་གསལ་བོ་ཕུལ་གྱི་ཡོད། ཚང་མ་IEC་འགྲོ་གི་འདུག་བ། IEC་ཁ་ཅིག་སྡེ་ཚན་གཅིག་ཡོད་རེད། ད་ལྟ་ངས་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་སྡེ་ཚན་གཅིག་ཡོད་རེད། ཨ་ནི་ལས་བྱེད་གནས་སྤོས་བཀོད་སྒྲིག་ཚོགས་ཆུང་ལབ་ནས་གཅིག་སྡེ་ཚན་གཅིག་ཡོད། འདི་དེ་ག་རེ་ལབ་ན། གཞུང་ཞབས་འཛུལ་གྱི་འདུག་བ། འདེམས་བསྐོ་ལྷན་ཁང་བརྒྱུད་ནས་ཡིག་ཚད་བཏང་། དེ་ནང་ལ་བོད་མི་སྒྲིག་འཛུགས་ལ་གཞུང་ཞབས་ནང་ལ་ཚུད། དེ་ནས་ནི་བཀའ་ཤག་གི་སྡེ་ཚན་གཅིག་དེ་ནས་ནི་ལས་འགན་བཀོད་སྒྲིག་བྱེད་ཀྱི་རེད། འོ་འདི་ལ་ཁ་ས་དེ་ང་ཚོ་ནི་ལས་བྱེད་གནས་སྤོས་བཀོད་སྒྲིག་ཚོགས་ཆུང་ཁ་ཅིག་གི་ཚོགས་འདུ་སྡེ་ཚན་འདི་གི་གནང་དགོས་ལ། ཨ་ནི་ད་གཞན་པ་བཀའ་དྲུང་ཡིག་ཚང་ནང་ལ་ད་འདིར་ད་ཁྱེད་རང་ཚོ་རྣམ་པ་ཚོ་ད་ལྟ་འདི་ལ་ཕེབས་རེད། དེ་ན་ཚང་མ་གཟིགས་ད་ག་དེ་ནང་ཚང་མ་ད་སྤྱན་རས་གཟིགས་ཐུགས་ཁག་ཆེ། ད་དེ་ཁ་ས་འདི་ཁ་ས་སྲུང་མ་དམར་ནག་གཉིས་ཁ་ཅིག་འདི་འདུག་བ། དེ་ནང་ལོགས་ལ་ཡང་ཆོས་རྒྱལ་མེས་དབོན་རྣམ་གསུམ་དང་རྒྱལ་བ་སྐུ་ཕྲེང་ལྔ་པ་རྒྱལ་བ་སྐུ་ཕྲེང་14་ཁ་ཅིག་སྐུ་པར་ཡོད། ད་ཁྱེད་རང་ཚོ་འདུག་སེ་མདོར་བསྡུས་ཏེ་ཡིན་ནའི་ཅིག་ཞུ་ཡ་བྱས་ནས་གང་གང་འདི་རྒྱལ་བ་སྐུ་ཕྲེང་ལྔ་པ་སྐབས་ལ་ནི། ཡག་པོ་བྱུང་རེད། ད་ད་གིན་ཞུ་གི་ང་ཡང་སློབ་ཕྲུག་གཞན་དག་ཞིག་ཡིན་པའི་བཀའ་མོལ་ཞུས་རེད་བ། བཀའ་མོལ་ཞུ་དུས་ཙམ་པ་ངས་བོད་སྐད་སྦྱང་དགོས་རེད་ཟེར་བྱས་ཞུས་ཡིན་བ། སོ་སོའི་བོད་པ་རེད། བོད་མི་རིགས་ཀྱི་སྟོབས་དང་ནུས་པ་འདི་མགོ་ཚོས་པ་བྱེད་དགོས་རེད་བ། ད་ང་ཚོའི་ཁ་གཏད་འདི་རྒྱ་ནག་ཆགས་བསྡད་ཡོད་རེད། རྒྱ་ནག་ཆགས་ཡོད་དུས་ཙམ་པ་རྒྱ་ནག་གི་སྟོབས་དང་ནུས་པ་ད་རྒྱལ་སྤྱིའི་ཡོངས་ལ་ཁྱབ་བསྡད་ཡོད་རེད། ཁྱབ་བསྡད་དུས་ཙམ་པ་ད་རྒྱ་ནག་གི་ཁ་གཏད་བཅག་ཡ་དེ་ང་ཚོའི་སྟོབས་དང་ནུས་པའི་ཁ་གཏད་བཅག་དགོས་བྱེད་དགོས་མ་ཤེས་རེད་བ། ང་ཚོས་ཁོ་ཚོའི་སྟོབས་དང་ནུས་པ་ལ་ང་ཚོས་ཁ་གཏད་བྱེད་ག་བྱེད་ན་ཡིན་དགོས་ཡོད་རེད་བ། དུས་ཙམ་པ་དེའི་ཐོག་ནས་ད་རེས་དེ་གས་ད་ལྟ་སློབ་གྲྭའི་གི་དེ་གས་ད་རེས་བྱས་བྱས་སློབ་ཕྲུག་དེ་གས་ཡག་པོ་རྒྱག་དགོས་རེད་ཟེར་བྱས་སོང་ཡིན་ཙང་དགའ་པོ་ཞིག་བྱུང་སོང་། མ་འོངས་པར་མུ་མཐུད་ནས་བོད་སྐད་ཡག་པོ་རྒྱག་དགོས་ཞེས་ཞུ་ཡིན། ད་དེ་རིང་དེ་ངའི་ལས་འགན་ད་ངས་ང་རང་འགྲེལ་བཤད་ངོ་སྤྲོད་ཐུང་ཐུང་ཅིག་བྱས། ཡང་སྐད་ཆ་བཤད་མཁན་ངོ་སྤྲོད་མ་བྱས་ཞིག་ད་མཇུག་མ་ཡང་མར་འགྲོ་ས་ནས་ཡ་སྐད་ཆ་བཤད་བཤད་ཟེར་སུས་བཤད་ཡིན་ན་ཟེར་བྱས་ཡང་ཅིག་གསུངས་ཡོང་རོགས། དེ་ངའི་མིང་བསྟན་འཛིན་ལེགས་བཤད་ཡིན། ཨ་ནི་ང་ད་ལྟ་ཕྱི་དྲིལ་ལས་ཁུངས་ལ་ད་ལྟ་དེ་ཕྱི་དྲིལ་ལས་ཁུངས་ཆགས་བསྡད་ཡོད་རེད་བ། ཕྱི་དྲིལ་ལས་ཁུངས་ལོ་20་མ་ཟིན་ཞིག་ད་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་དེའི་ནང་ལ་ད་ལྟ་རྩ་བའི་ད་ལྟ་ད་ང་དང་པོ་འགོ་བཙུགས་དུས་ནས་ཕྱི་དྲིལ་ནས་རེད། ད་ལྟ་ཡིན་ནའི་ད་ལྟ་ཕྱི་དྲིལ་ནང་ཅིག་བསྡད་དུས་ཙམ་པ་ལ་རྩ་བའི་ད་ལྟ་ངའི་ལས་འགན་དེ་ད་ལྟ་ཕྱི་དང་འབྲེལ་བའི་གི་ཕྱི་དྲིལ་ལས་ཁུངས་ནང་སྡེ་ཚན་གཉིས་ཆགས་བསྡད་ཡོད་རེད་བ། སྡེ་ཚན་གཉིས་ནས་གཅིག་དྲིལ་བསྒྲགས་བྱས་གཅིག་ཕྱི་འབྲེལ་རེད། ཕྱི་འབྲེལ་གྱི་འགན་དེ་ངས་འཁྱེར་ཡོད་རེད་ཞེས། འདིའི་སྒང་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པའི་གི་ལས་འགན་དེ་ད་ལྟ་ཕྱི་དྲིལ་ཡོད། ད་སི་པོག་སི་པར་སན་གྱི་ལས་འགན་ཞིག་ཡོད། ད་ང་ཚོ་ད་ལྟ་རྒྱལ་ཁབ་ཡོད་པ་ཡིན་ན་བ་སི་པོག་སི་པར་སན་ལབ་དུས་ཙམ་པ་མགྲིན་ཚབ་པ་ལབ་དུས་ཙམ་པ་རྒྱབ་ལོགས་ལ་ལས་བྱེད་ཡང་མང་པོ་ཞེ་ཅིག་བ་ཡོད་རེད་བ། ད་ང་ཚོ་དེ་ཡང་སི་པོག་སི་པར་སན་ཁོང་དེ་ཡོད་དུས་ཙམ་པ་ལ་ད་ང་ཚོ་མ་ཞུམ་ངོ་ཚ་ད་འདི་རྒྱབ་ལ་བསྡད་པའི་གི་གནས་སྟངས་བྱས་ན་འདི་ཏག་ཏག་འགྲིག་གི་ཡོད་མ་རེད། ང་ཚོ་མདུན་ལ་ཐོན་བྱས་བྱས་འཐབ་རྩོད་ཀྱི་མི་ཅིག་ཡོད་ཙམ་པ་མདུན་ལ་ཐོན་པའི་ཐོག་ནས་འཐབ་རྩོད་ཀྱི་ལས་ཀ་བྱེད་དགོས་བྱས་རེད། ད་འདི་དེ་གཅིག་ད་ཞོ་ད་འཕྲོས་ཅིག་རེད་ད། དེ་ད་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ངོ་སྤྲོད་ཞུ་དགོས་ཡོད་ན་རེད་བ། ཐོག་མ་ཉིད་ནས་1959་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་བཙན་བྱོལ་དུ་ཆིབས་བསྒྱུར་གནང་དུས་ཙམ་པ་ལ་རེད་བ། སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་མཁྱེན་གྱི་ཡོད། རྒྱ་གར་ས་ཐོག་འབྱོར་བ་དང་རེད་བ། ང་ལ་ངོ་ཤེས་པ་གནམ་དང་ས་མ་ཞིག་མེད་གསུངས་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་ཕེབས་དུས་ཙམ་པ་ལ་མི་སྟོབས་ན་རྒྱལ་སྤྱིའི་སྡིངས་ཆ་ནང་ནས་ཚང་མ་གདན་འདྲེན་ཞུས་བྱས་ཕེབས་ཡོད་མ་རེད་ད། རེད་བ། རྒྱ་གར་འབྱོར་དུས་ཙམ་པ་སྐུ་ལས་འདི་འདྲ་སྐྱོན་བྱས་ཕེབས་བྱས་བྱས་རེད་བ། རྒྱ་གར་ས་ཐོག་འབྱོར་བ་དང་ ངོ་ཤེས་པ་གསར་དུ་གནང་བ་ཞིག་མེད་གསུངས་ཡོད་རེད། དེའི་སྐབས་དུས་ཙམ་པ་ལ་བོད་མི་སྟོང་ཕྲག་80་ལྷག་ཅིག་སྐྱབས་མགོན་རིན་པོ་ཆེའི་རྗེས་སུ་འབྲངས་བྱས་བྱས་རྒྱ་གར་བཙན་བྱོལ་ཕེབས་རེད་བ། ད་ཡིན་ནའི་བོད་མི་སྟོང་ཕྲག་80་དེ་ལ་མགོན་དང་སྐྱབས་དེ་སྐྱབས་མགོན་རིན་པོ་ཆེ་ཡོད་རེད་བ། དཀའ་ངལ་འདི་གས་འཕྲད་ཡོད་རེད་བ། སོ་སོའི་གི་ལུང་པ་ཤོར་བྱས་བྱས་རྒྱ་ཡི་བཙན་དབང་ཤོར་བྱས་བྱས་བ། སོ་སོ་ཕ་གཞིས་དང་བ་སྤུན་ཀྱག་དང་གཉེན་དང་འཁོར་དང་ཚང་མ་བཞག་བྱས་བྱས་བཙན་བྱོལ་སླེབས་རེད། དཀའ་ངལ་འདི་གས་མྱངས་རེད་དེ། སྐྱབས་དང་མགོན་འདི་སྐྱབས་མགོན་རིན་པོ་ཆེ་ཡོད་རེད། འདི་རྣམ་པ་ཚོ་མཁྱེན་དགོས་ཅིག་རེད་བསམ་གི། སྐྱབས་མགོན་རིན་པོ་ཆེ་ལོ་70་ནང་སྐུ་ལས་འདི་གས་ཞིག་བསྐྱོན་ཡོད་རེད། ད་རེས་སང་ཉེ་བའི་ཆར་ནས་རེད་བ། བོད་པ་ས་གནས་ག་བ་ག་ས་འཐོར་བྱས་བྱས་རེད་བ། ལུང་པ་20་30་ནང་འཐོར། ཨ་ནི་ཕ་གི་ལ་རེད་བ་མི་སེར་ཅིག་རག་ཐོབ་ཐང་དེ་རག་རང་དབང་ཅིག་ཡོད་བྱེད་དུས་ཙམ་པ་ལ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་དེ་བསམ་ཤེས་བྱེད་མ་ཐུབ་པའི་ཐོག་ནས་རེད་བ། ཨ་ནི་བདག་མི་འདྲ་བཤད་དེ། རེད་བ། ཚོར་བ་མེད་པའི་ཐོག་ནས་བཤད་དེ་ཚོ་ནོར་འཁྲུལ་ཆེན་པོ་རེད་བསམ་ཡོད། དུས་ཙམ་པ་ལ་སྐྱབས་མགོན་རིན་པོ་ཆེ་ལོ་60་70་ནང་སྐུ་ལས་འདི་གས་བསྐྱོན་ཡོད་རེད། ད་ལྟ་ཡིན་པ་ནས་ཀྱི་དགུང་ལོ་88་ཁ་སང་འཁྲུངས་སྐར་བཏང་ཚར་ཞུ་བ། གཟིགས་དང་། ཉི་མ་རེ་ལ་མི་300་400་མཇལ་ཁ་གནང་གི་ཡོད་རེད་ད། ང་མིང་ཀརྨ་འཕྲིན་ལས་ཡིན་པ། བདེ་ཆེན་རྒྱལ་མོ་ལགས་ཀྱི་ལས་བྱེད་ཀརྨ་འཕྲིན་ལས། ནས་རྣམ་པ་ཚོ་ད་ལྟ་ཕེབས་ས་དེ་ལ་ང་ཚོ་དེ་ལ་ལས་ཁུངས་གཉིས་ཡོད་རེད། ལས་བྱེད་འདེམས་བསྐོ་ལྷན་ཁང་འོས་བསྡུ་ལྷན་ཁང་། ལས་བྱེད་འདེམས་བསྐོ་ལྷན་ཁང་ད་རྣམ་པ་ཚོས་ལས་ཁུངས་ཀྱི་བང་རིམ་རུ་བྱས་ན་དང་པོ་དེ་ལ་ང་ཚོ་ཁྲིམས་ཞིབ་ཁང་ཡོད་རེད་བ། དེ་ནས་ཚོགས་དྲུང་། དེ་ནས་བཀའ་ཤག་མང་གཙོའི་ཀ་བ་གསུམ། འདིའི་འོག་ལ་ར་བ་ཅན་གྱི་སྡེ་ཚན་གསུམ། རེད་བ། རྩིས་ཞིབ། འདེམས་བསྐོ་ལྷན་ཁང་འོས་བསྡུ། ད་ང་ཚོས་ད་ལྟ་འདི་ག་རེ་རྣམ་པ་ཚོ་ཕེབས་ས་དེ་ལས་བྱེད་འདེམས་བསྐོ་ལྷན་ཁང་དང་འོས་བསྡུ་ལྷན་ཁང་ལས་ཁུངས་གཉིས་ཡོད་རེད་ད། ལས་ཁུངས་གཉིས་ཡོད་རེད། ད་ལས་བྱེད་འདེམས་བསྐོ་ལྷན་ཁང་དེ་སྤྱིར་བཏང་ད་མིང་མང་པོ་བྱུང་ཚར་རེད། སྔོན་མ་ཡིན་ན་ལས་བྱེད་བདག་གཉེར་ཁང་ལབ་ཀྱི་རེད་བ། ད་དེ་ད་ཕྱིས་སུ་1992་ལོ་ལ་རེད་བ་གཅིག 1992་དེ་ནས་རེད་བ་ནི་ང་ཚོའི་ལས་བྱེད་འདེམས་བསྐོ་ལྷན་ཁང་ལབ་ཡ་དེ་དེ། མ་རྒྱས་པ་དེ་ཡོང་སྲིད་ཀྱི་རེད། སྲིད་པ་རེད་རོ། ཡང་ཡོད་ན་ཡང་ངེད་ཀྱི་ད་ཀ་ཐབས་ཤེས་བྱེད་རེད་བ། ད་ང་བོད་སྐད་རང་རྒྱག་གི་ཡོད་བ། རྩ་བའི་ངས་དེ་རོབ་རོབ་ཞིག་བྲིས་ཤོད་རེད་བ། ང་ཚོས་མཁྱེན་རྟོགས་བྱེད། ད་མང་པོ་ང་ཚོ་དེ་ལ་ཞུ་ཡ་གི་འདི་ཡོད་མ་རེད་ད། དུས་ཚོད་ཡོད་མ་རེད། ང་ཚོ་ཡར་ཕེབས་མར་ཕེབས་ག་ལས་ཁག་གི་རེད་གསུངས་འདུག་བ། དེ་བྱེད་དུས་རྣམ་པ་ད་ལྟ་སྦེལ་ཇམ་ལ་ཕེབས་པ་ཡིན་ཙང་། ཨ་ནི་ངས་དེ་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་བྱས། ཨ་ནི་རྒན་ལགས་རྣམ་པ་དང་ཨ་ནི་སློབ་ཕྲུག་ཚང་མ་ལ་ཡང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཤེས་རིག་ལས་ཁུངས་ཀྱི་ངོ་སྤྲོད་མདོར་བསྡུས་ཞུ་ཡས་ཀྱི་ད་ལྟའི་དུས་ཚོད་དེ་རེད། ད་ལྟ་རྣམ་པ་ཚོ་ག་པར་ཕེབས་སོང་ཤེས་རིག་ལས་ཁུངས་ལ་ཕེབས་ཡོད་རེད། ཤེས་རིག་ལས་ཁུངས་ལ་ཕེབས་རེད་མ་གཏོགས་ཡང་ཤེས་རིག་གི་འདིར་འབྲེལ་བ་ཡོད་སློབ་གྲྭ་དང་ལས་ཤག་སོགས་འདི་འདྲ་མ་འདི་ལས་ཁུངས་རང་རེད། ལས་ཁུངས་དེ་རྣམ་པ་ཚོ་འདི་ད་འདི་གཤམ་གྱི་ལས་ཁུངས་འདི་རེད། ཨིན་ཇི་སྐད་ལ་ground floor ལབ་འདུག་འདི་བྱས་ཨ་ནི་ཐོག་ཚད་གཅིག་གཉིས་མ་གཏོགས་ཡོད་མ་རེད། མཁྱེན་སོང་། ཐོག་ཚད་གཉིས་མ་གཏོགས་མི་འདུག་ཐོག་ཚད་གཉིས་ཡོད་རེད། འདི་ད་ལྟ་རྣམ་པ་ཚོ་ཤེས་རིག་ལས་ཁུངས་ལ་ཕེབས་མཁྱེན་སོང་། ད་ད་ལྟ་རྣམ་པ་ཚོས་ག་རེ་དགོངས་དགོས་ཚོད་ཤེས་རིག་ལས་ཁུངས་དེ་ད་ལྟའི་ཆ་ལ་བཙན་བྱོལ་ནང་ལ་ཡོད། ཡོད་མ་རེད། འདི་གའི་གི་ཕྱི་ཚེས་959་གི་སྔོན་གྱི་ལོ་རྒྱུས་དེ་ངས་ཞུ་ཡ་དེ་དུས་ཚོད་མ་རེད། 50་གི་རྗེས་ལ་ཨ་ནི་ག་རེ་ག་རེ་བྱུང་མེད་དང་པོ་བཀའ་བློན་གྱི་ངོ་སྤྲོད། ཤེས་རིག་བཀའ་བློན་གྱི་ངོ་སྤྲོད་མདོར་བསྡུས་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བྱུང་རབས་ལོ་རྒྱུས་རོབ་ཙམ་ཅིག་དང་ཁ་གསལ་བཀའ་མོལ་གནང་ཚར་རེད་བ། ད་ད་ལྟ་ཤེས་རིག་ལས་ཁུངས་འདི་བོད་ནང་ལ་ཡོད་མ་རེད། འདི་རྣམ་པ་ཚོ་མཁྱེན་མཁན་རྒྱལ་རབས་ལོ་རྒྱུས་མཁྱེན་མཁན། ད་འདི་ཤེས་རིག་ལས་ཁུངས་འདི་59་གི་རྗེས་ལ། ཤེས་རིག་ཡ་དེ་ག་འདི་གཙོ་བོ་འདི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ལྟ་དེ་ད་ཁྲ་ཁོ་ཁོ་འདྲ་བོ་ཞིག་ཡིན་མདོག་ཁ་པོ་བྱས་ནས་འཛོམས་ཐུབ་ཡ་གི་གནས་སྟངས་འདི་འདི་ཕྱིན་ཡོང་གི་ཡོད་རེད། གཅིག་དེ། དེ་གཉིས་པ་འདི་ང་ཚོའི་མི་རབས་རྒན་པ་ཚོ་གི་ང་ཚོའི་གི་ད་ཁྱེད་རང་ཚོའི་གི་སྤོ་བོ་རྨོ་མོ་རེད་བ། ང་ཚོའི་གི་པ་ཕ་ཨ་མ་ད་ང་ཚོ་གི་སྤོ་བོ་ཆགས་རོགས་བྱེད་ཀྱི་འདུག་བ། དེ་རེད་ཟེར་མ་འདི་བྱས། འདི་བྱེད་དུས་ད་མི་རབས་རྒན་པ་མང་པོ་ཅིག་གིས་དཀའ་ལས་བརྒྱབ་ནས་སློབ་སྦྱོང་ཡོད་ན་འདྲ་མེད་ན་འདྲ་གང་ལྟར་རྒྱལ་བ་རིན་པོ་ཆེའི་བཀའ་བརྩིས་བྱས་ལས་ཀ་བྱས་བྱས་ཡོང་། ད་ད་ལྟ་འདི་ཚོ་སྒྲིག་འཛུགས་འདི་བཙུགས་ཡ་དང་ལས་ཁུངས་དང་ཅིག་ཟེར་ཡ་ཚོ་ཕྱི་རྒྱལ་དོན་གཅོད་དང་ཟེར་ཡ་དེ་ག་ཚང་མ་ལོ་ག་ལེ་ག་ལེ་ག་ལེ་brick by brick དཔེ་དཀའ་ངལ་གྱི་འོག་ནས་བིལ་བྱས་ནས་ཡོང་བ་རེད། ད་ང་ཚོ་དེ་བཟོས་ནས་ཡོང་བ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་མི་རབས་རྒན་པ་ཚོ་གི་བཀའ་དྲིན་དེ་ང་ཚོ་ག་དུས་ཡིན་ནའི་བརྗེད་རྒྱུ་ཡོད་མ་རེད་བསམ་གྱི་འདུག་ཁོང་ཚོ་ད་རྙོག་དྲ་དེ་ཚོ་ཡོང་གི་རེད་བ། ག་དུས་ཡིན་ནའི་དུས་ཚོད་ག་དུས་ཡིན་ནའི་རྙོག་དྲ་ལབ་མཁན་དེ་ཡོང་བསྡད་ཀྱི་རེད། ཆབ་སྲིད་ལབ་མཁན་དེ་ག་དུས་ཡིན་ནའི་ཡོད་རེད་མ་གཏོགས་ཅིག་གིས་འཛམ་བུ་གླིང་འདི་ནང་ལ་ཆབ་སྲིད་མེད་པ་ཆགས་པ་རེད་ལབ་ཡོང་དུས་ཙམ་པ་དེའི་ཉིན་མོ་དེ་ལ་མི་ཚང་མ་ཐར་པ་ཐོབ་རེད་ཟེར་ཡ་ཅིག་སངས་རྒྱས་རེད་ཟེར་ཡ་ཅིག་དགོས་ཀྱི་ཡོད་རེད་ད། དེ་འདྲ་ཅིག་མ་སླེབས་བར་དུ་ཅིག་གིས་འཛམ་བུ་གླིང་འདི་ནང་ལ་ཆབ་སྲིད་ཟེར་མཁན་དེ་བསྡད་བསྡད་ཀྱི་རེད། ཁོ་སྐྱོན་ཡོད་མ་རེད། ཁོ་རང་བཞིན་རེད། It's a natural thing to have politics རེད་བ། དེ་རིང་ང་ཚོ་ཉི་མ་དང་པོ་ལ་ནི་ང་ཚོ་ད་ལྟ་བར་དུ་ནི་ང་ཚོ་ག་རེ་ཞིག་བྱུང་སོང་། ད་དེ་རིང་སྤྱིར་བཏང་གི་དེ་རིང་ཉི་མ་དང་པོ་གི་ལས་རིམ་དེ་ང་ཚོ་ཁྲིམས་ཞིབ་ཁང་གི་ད་མ་ད་ཁྲིམས་ཀྱི་འགྲོ་སྟངས་དེ་ག་ནས་འགྲོ་གི་མེད། བཙན་བྱོལ་སྤྱི་ཚོགས་ཀྱི་འགྲོ་སྟངས་ཅིག་ཡོད་རེད་བ། ད་དེ་མ་ང་ཚོ་ད་ནི་རག་ཡོད་རེད། ཨ་ནི་ད་དེ་རྗེས་ལ་ད་ནི་ང་ཚོ་མཛད་རིམ་བང་རིམ་གྱི་མར་འགྲོ་གི་རེད་བ། དེ་ཅི་རེད། ད་ཡིན་ན་དེ་རིང་གི་མཛད་རིམ་དང་པོ་དེ་ཐོག་ལ་དཔེ་མི་སྲིད་པ་ཡག་པོ་རེད། སྤུ་གུ་ད་སྤྱིར་བཏང་གི་ང་ཚོ་ཁག་པོ་ཡོད་རེད། ང་ཚོ་མགོ་ཚོས་གི་རེད། སྤུ་གུ་མགོ་ཚོས་ཡ་ཁག་པོ་རེད། མགོ་མ་ཚོས་ན་ཉལ་འགྲོ་རེད། ཡིན་ནའི་དེ་རིང་དང་པོ་དེ་གི་རྩིས་བྱས་ན་ཧ་ཅང་ཡག་པོ་རེད། ད་གྲུབ་འབྲས་ཡག་པོ་རེད་དྲན་གི་འདུག་ང་རང་བསམ་ཚུལ་བྱས་ན། ཨ་ནི་དེ་རིང་མཛད་རིམ་དང་པོ་གི་ཨ་ནི་ང་ཚོ་ག་རེ་སྐོར་ལ་སྐད་ཆ་བཤད། ཨ་ནི་རྒན་ལགས་ཀྱིས་ག་རེ་སྐོར་གསར་པ་ག་རེ་ཡོད་ཞིག་སྦྱངས་སོང་། ད་སྤྱིར་བཏང་གི་ང་ཚོ་གི་ཁྲིམས་སྐོར་ཟེར་རེད། ཁྲིམས་སྐོར་ཟེར་དུས་དཔེ་ཁྲིམས་ཟེར་དུས་དཔེ་མགོ་རྙོག་པོ་རེད། ད་དྲང་པོ་བཤད་པ་ན་ར་ང་ཚོ་གི་མི་གཅིག་དེ་ནི་མགོ་ཚོས་ཡ་ཅིག་དེ་མ་རེད། ཡིན་ན་ང་འདྲ་བོ་བྱས་ན་ཁྲིམས་སྐོར་དངོས་གནས་མགོ་ཚོས་གི་མེད། སྤྱིར་བཏང་གི་ཁྲིམས་སྐོར་མགོ་མ་ཚོས་ཡ་དེ་ཞུ་གི་མ་རེད་བ། ཡིན་ན་ད་ཁྲིམས་ཞིབ་སྤྱིར་བཏང་གི་ཁྲིམས་དཔོན་མར་ཕེབས། ད་ཁྲིམས་ཞིབ་ལས་ཁུངས་དང་ཁོང་མར་ཕེབས། ཁོང་མར་ལམ་སྟོན་གནང་དེ་འདྲ་དེ་འདྲ་ཡོད་རེད། ཡིན་པ་ཡིན་ན་ཁོང་གསལ་པོ་ཅིག་ག་རེ་གསུངས་ཡིན་པ་ལབ་ན། ད་དེའི་ཐོག་ལ་ད་དུང་ཅིག་སོ་སོ་མགོ་ཚོས་འདོད་འདུག་ན་ཨ་ནི་ཡར་ཕེབས་བྱས་ནས་དེ་ཐོག་སྐད་ཆ་དྲི་བ་དྲིས་ལན་བྱས་བྱས་གསོལ་ཇ་མཆོད་ལྷོད་ལྷོད་བྱས་ནས་ཞུས་ནས་ཕེབས་ན་འགྲིག་གི་རེད། ད་ཡིན་ན་འདིའི་སྐོར་ལ་ཡང་མ་འགྲོ་ཡ་ཅིག་དེ་ག་ཟེར་ན་ཁྲིམས་ཀྱི་གཏུག་འདུག་ནས་ཅིག་ཁྱོད་ཁ་མཆུ་ཅིག་གཏུག་འདུག་ན་ཡང་འདི་བར་ཡོང་ན་ཡོད་མ་རེད། དེ་ངོས་ལེན་བྱེད་ཆོག་གི་མ་རེད། ཁྲིམས་ཀྱི་འགྲོ་སྟངས་ཁོ་རང་ངོས་ལེན་བྱེད་ཆོག་གི་མ་རེད། འདི་མ་གཏོགས་བྱས་ན་ཡང་ཅིག་སོ་སོ་མགོ་ཚོས་ཡ་དང་དེ་འདྲ་བྱས་ད་ཡིན་པ་ན་ཕེབས་ན་འགྲིག་གི་རེད། ཁོང་ཚོ་ཁྲིམས་ཞིབ་ལས་ཁུངས་ལ་ཕེབས་བྱས་ནས་ཅིག་ང་དེ་འདྲ་སྐད་མ་སྤྲོད་ཟེར་ནས་ཕར་ཚུར་སོ་སོ་གི་ད་ཅིག་ནམ་རྒྱུན་མི་གཅིག་པུ་ཐུག་པ་ནང་བཞིན་འདི་འདྲ་བྱས་ན་ག་འདྲ་ག་འདྲ་བྱེད་དགོས་ལམ་སྟོན་ཞུ་ཡ་རེད་འོ་དང་དེ་འདྲ་བྱེད་རོགས་འོ་དེ་འདྲ་ཡོད་རེད་ཟེར་ནས་གསུངས་སོང་། ད་དེ་མང་པོ་ཡག་པོ་ཅིག་རེད་དྲན་འདུག་ད་སྤྱིར་བཏང་ང་ཚོ་ཕྲུ་གུ་དེ་ཚོ་དེ་རིང་དེ་བ་དང་པོ་སླེབས་རེད། ཕལ་ཆེར་ཧ་ལམ་ངས་མགོ་ཚོས་ཀྱི་མ་རེད་དྲན་འདུག་ཕྲུ་གུ་དེ་ཚོ་ཁྲིམས་ཞིབ་ལས་ཁུངས་ཟེར་ཡོད་པ་ཅིག་དང་དེ་འདྲ་ཅིག་ད་མཐོང་པ་རེད། མཐོང་པ་ཙང་ད་མ་འོངས་པ་ག་ལེ་ག་ལེ་ང་ཡར་འགྲོ་གི་རེད་དྲན་འདུག་ཡ་ཨ་ནི་རྒན་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། རོགས་པ་རྩ་མེད་བཏང་ཚར་བ་རེད། དེ་བྱས་ཏེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། མ་འོངས་པ་ལ་ང་རང་ཚོ་གི་ཨ་ནི་བོད་རྒྱལ་ཁབ་སླར་གསོ་བྱེད་དགོས་ཡིན་ན་སྐད་དང་ཡི་གེ་དེ་རྨང་གཞི་ལ་བཞག་ནས་ཡོང་དགོས་ཀྱི་རེད་མ་གཏོགས། སྐད་དང་ཡི་གེ་བརླག་ཚར། བོད་པ་གི་བསམ་བློ་གི་ནང་ལོགས་ལ་སྐད་དང་ཡི་གེ་མེད་པ་ཆགས་ཚར་ཉིན་མོ་ཨ་ནི་ང་ཚོ་རྒྱ་མི་གིས་རྩ་མེད་བཟོ་ཚར་རེད། ང་ཚོ་ག་ཚད་ཁང་པ་རྫིག་པོ་ག་ཚད་ནང་ནས་ཡར་སྐད་ཆ་ག་ཚད་སྤེལ་བ་ཡིན་ན་རྒྱ་མི་གིས་ང་ཚོར་ཕན་ཐོགས་ཡོད་མ་རེད། བོད་པ་གི་ཀླད་པ་ནང་སྐད་དང་ཡི་གེ་མེད་པ་ཆགས་ཚར་ཉིན་མོ་ཨ་ནི་ང་ཚོ་གང་ཡང་མེད་པ་དེ་ད་དེ་ར་སེར་པོ་འཕྲོག་དེ་གི་སྐྱབས་མགོན་རིན་པོ་ཆེ་ག་དུས་ན་སྐད་དང་ཡི་གེ་དེ་ཡག་པོ་བདག་པོ་རྒྱག་དགོས་བསམ་བཀའ་ག་དུས་ན་ཕེབས་ཡོད་རེད། ད་དེ་བྱས་ནས་རྣམ་པ་ཚོ་དོ་སྣང་ཆེན་པོ་བྱས་ནས་ད་རེས་རྡ་རམ་ས་ལ་ཕེབས་ཡ་དེ་དངོས་གནས་དྲང་གནས་དཔེ་མི་སྲིད་ཡག་པོ་རེད། ཁྱོད་རང་ཚོ་གི་དོ་སྣང་ཡག་པོ་བྱེད་རོགས་བྱེད་ཟེར་དེ་ཞུ་ཡ་ཡིན། དེ་རང་ཡིན་ད་ང་ཚོ་གི་ངོ་སྤྲོད་བྱེད་ཡ་དེ་སྤྱི་འཐུས་ལྷན་ཚོགས་ཟེར་ཏེ་ངོ་སྤྲོད་བྱེད་ཡ་རེད། ད་འདི་ང་རང་ཚོ་རྒྱལ་ཁབ་གཅིག་དང་མི་རིགས་གཅིག་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་སྤྱི་འཐུས་ལྷན་ཚོགས་མི་མང་སྐུ་ཚབ་ཀྱི་སྒྲིག་འཛུགས་ཆེ་ཤོས་དེ་ཆགས་ཡོད་རེད། འདི་དཔེ་མི་སྲིད་པ་གནད་འགག་ཆེན་པོ་ཆགས་ཡོད་རེད། ཨ་ནི་སྔོན་མ་1959་སྔོན་ལ་སྤྱིར་བཏང་ང་རང་ཚོ་སྐལ་བ་བཟང་པོ་རེད། བོད་རང་བཙན་ཆེན་པོ་བཞེས་གནང་ཡོད་རེད། ཡིན་ན་ཡང་དེ་ནི་རྒྱ་མིས་ཡང་ཁམས་དང་ཨ་མདོ་ཕྱོགས་ནས་ཡང་བཙན་འཛུལ་བྱེད་ཡ་འགོ་ཚུགས་བྱས་ནས་ནི་གང་ལྟར་ཏག་ཏག་ཅིག་བྱུང་ཡོད་མ་རེད། བོད་ནང་སྐྱབས་མགོན་རིན་པོ་ཆེ་བཞུགས་དུས་སྐབས་སུ་ཨ་ནི་ལེགས་བཅོས་ལས་ཁུངས་ཟེར་ཡ་དེ་འདྲ་བཙུགས་ནས་བོད་གཞུང་གི་འགྲོ་སྟངས་དེ་མང་གཙོ་ལ་འགྲོ་ཡ་གི་ལམ་ཁ་དང་པོ་ནས་གོམ་པ་དང་པོ་དེ་བོད་ནང་ནས་སྐྱབས་མགོན་རིན་པོ་ཆེ་གིས་དུས་ཚོད་ཀྱི་དགོངས་པ་བཞེས་ཡོད་རེད། ཨ་ནི་རྒྱ་མི་སླེབས་བྱས་དེ་ནས་གང་ལྟར་59་ལོར་ཚུར་བྲོས་ཡོང་དགོས་ཡ་གནས་སྟངས་དེ་འདྲ་ཆགས་ཡོད་རེད། དེ་བྱས་ཏེ་ཨ་ནི་59་ལོ་རྒྱ་གར་ལ་ཕེབས་བྱས་60་ཐམ་པ་ནས་སྐྱབས་མགོན་རིན་པོ་ཆེ་བོད་དེ་ཨ་ནི་ད་ང་ཚོ་མ་འོངས་པ་ལ་བོད་ཀྱི་གཞུང་གི་འགྲོ་སྟངས་དེ་མང་ཚོགས་རང་གི་ཐོག་ལ་འགྲོ་ཡ་དེ་ཡིན། ཨ་ནི་དེ་བྱས་ཏེ་ང་རང་ཚོ་ཆོལ་ཁ་གསུམ་ཀ་གི་ངོས་ནས་ཨ་ནི་མི་གཅིག་གྲྭ་པ་དེ་འདྲ་ཡ་ཨ་ནི་ཁྱོད་རང་ཚོ་ངོས་ནས་ཡ་མིང་ཐོ་དེ་འདྲ་ཚོ་ཁུར་ཤོག་ཟེར། ཨ་ནི་མ་འོངས་པ་ང་ཚོ་དམངས་གཙོ་རང་གི་ཐོག་ལ་འགྲོ་ཡ་གི་དགོངས་པ་བཞེས་ཀྱི་ཡིན་ཟེར་སྐྱབས་མགོན་རིན་པོ་ཆེ་ད་གང་ལྟར་རླབས་ཆེན་གྱི་དགོངས་པ་དེ་འདྲ་ཅིག་1959་ལོ་རྒྱ་གར་ཕེབས་ང་ཚོ་གལ་ཀྱི་ཡོད་མ་རེད་དེ། 1960་ནས་དེ་བས་བཀའ་ནན་པོ་གནང་ནས་ཨ་ནི་ང་ཚོ་གི་བོད་གཞུང་གི་འགྲོ་སྟངས་ཆ་ཚང་གི་མང་ཚོགས་ཀྱི་ནང་ལ་ཕེབས་དགོས་ཀྱི་ཡོད་བསམ་བཀའ་དེ་གནང་ཡོད་རེད། དེ་གནང་བྱས་ནས་ཨ་ནི་1960། ལས་དོན་ཅིག་ལ་གཞན་པ་སུ་ཞུ་རེད་ན་བཀའ་བློན་རྣམ་པ་ཚོ་ཞུ་དགོས་རེད། བཀའ་བློན་རྣམ་པ་ཚོ་ཞུ་དགོས་རེད། ད་ད་ལྟའི་ཆ་ལ་ང་ཚོ་སྤྱི་བཏང་ནས་བོད་མིའི་སྒྲིག་འཛུགས་ནང་ལས་ཁུངས་གཞུང་འབྲེལ་གྱི་ལས་ཁུངས་བདུན་ཡོད་རེད་བ། ལས་ཁུངས་བདུན་ག་རེ་ག་རེ་རེད་དེང་གི་ན། ཤེས་རིག་ཡོད་རེད། ཕྱི་དྲིལ་ཡོད་རེད། ཕྱི་དྲིལ་ལས་ཁུངས། ནང་སྲིད་ལས་ཁུངས། འཕྲོད་བསྟེན་ལས་ཁུངས། ཤེས་རིག་ལས་ཁུངས། བདེ་སྲུང་ལས་ཁུངས། དཔལ་འབྱོར་ལས་ཁུངས། བྱས་ཙང་ལས་ཁུངས་ཚང་མ་ཧ་གོ་ལ། ད་ད་ལྟའི་ཆ་ལ་བཀའ་བློན་ག་ཚོད་ཡོད་ལབ་ན། གསུམ་གསུམ་གསུམ། དངོས་གནས་བྱས་ན་བདུན་སྐོར་བ། དེ་ལས་གསུམ་གསུམ་སུ་སུ་རེད། ཤེས་རིག་ལས་ཁུངས། ཤེས་རིག་ལས་ཁུངས་བཀའ་བློན་ཁྱེད་ན་ག་རེ། བཀའ་བློན་སྒྲོལ་མ། བཀའ་བློན་སྒྲོལ་མ་ལགས། ཨོ་ཁེ། ཨ་ནི་བདེ་སྲུང་བཀའ་བློན། རྒྱ་ཡུལ་སྒྲོལ་མ། ཨོ། ད་དེ་ཕྱི་དྲིལ་ལས་ཁུངས་བཀའ་བློན། ནོར་འཛིན་སྒྲོལ་མ། ད་ལྟའི་ཆ་ལ་ག་རེ་བུད་མེད་ཀྱི་བུད་མེད་གསུམ་འདུག་ཨ། སྒྲོལ་མ་གསུམ་ལ་ཚང་མ་སྒྲོལ་མ་གསུམ་ཡོད་པ་བུད་མེད་ཀྱི་འདིར་ལབ་པ་ད། ཁོང་སྲིད་སྐྱོང་མཁྱེན་གྱི་ར། ད་ད་ལྟའི་ཆ་ལ་བདེ་སྲུང་བཀའ་བློན་བུད་མེད་བྱས། ཕྱི་དྲིལ་བཀའ་བློན་བུད་མེད་བྱས། ཨ་ནི་ཤེས་རིག་བཀའ་བློན་བུད་མེད་ཆགས་སོང་། ཨ་ནི་ཁོང་སྲིད་སྐྱོང་མཆོག་གིས་ད་ལྟའི་ཆ་ལ་ལྷན་ཁང་ཁག་ག་རེ་ག་རེ་འདི་བྱེད་དགོས་ལབ་ན། ལྷན་ཁང་བཞི། ད་ལྟ་འགན་བཞེས་པའི་ཐོག་ནས་གནང་དགོས་རག་ས། ག་རེ་དཔལ་འབྱོར། འཕྲོད་བསྟེན། ནང་སྲིད། ཆོས་རིག་ལས་ཁུངས་བཞི་བཞི་མིང་ཐོ་གནང་དགོས་ར། བྱས་ཙང་ད་ལྟ་བཀའ་བློན་རྣམ་པ་དེ་ཚོ་སྲིད་སྐྱོང་དེ་ཞུ་ར། འདི་ནས་གཞན་པ་ཚང་མ་ལ་ག་རེ་ཞུ་དགོས་རེད། སྤྱི་འཐུས་རྣམ་པ་ཞུ་དགོས་ར། ང་ཚོ་དེ་ཁ་སང་མ་སང་ད་སྐུ་ངོ་འདི་གི་སྐུ་ངོ་བསྟན་པ་ཡིན་ལ་འགྲེལ་བཤད་སྐྱོན་སོང་། སྤྱི་འཐུས་ག་ཚོད་ཡོད་གསུངས་སོང་། 45། 45་ག་རེ་བྱུང་བ་རེད་ན། ཆོལ་ཁ་གསུམ་ཡོད་ར། ང་ཚོ་མདོ་སྟོད་མདོ་སྨད་དབུས་གཙང་ཆོལ་ཁ་གསུམ་རེད། ཆོལ་ཁ་གསུམ་ནས་མི་ག་ཚོད་ག་ཚོད་ཡོད་རེད། མི་10་རེད། 10་10་བྱས་10་10་ནང་ནས་བུད་མེད་གཉིས་ཡིན་གཅིག་མིན་གཅིག་ངེས་པར་དུ་དགོས་སྐོར་དང་རེད་བ། ད་དེ་འདྲ་བྱས་བུད་མེད་གཉིས་གཉིས་ཚང་མ་ལ་ཡོད། མདོ་སྟོད་མདོ་སྨད་ཆོལ་ཁ་གསུམ་ཆགས་སོང་། ད་དེ་ནས་ཆོས་ལུགས་ག་ཚོད་རེད། ང་ཚོ་ཆོས་ལུགས་ལྔ་ཡོད་རེད་བ། ཆོས་ལུགས་ལྔ་དེ་ག་རེ་ག་རེ་རེད། རྙིང་མ། བཀའ་བརྒྱུད། ས་སྐྱ། དགེ་ལུགས། བོན་པོ་ལྔ་ཆགས་སོང་། ཆོས་ལུགས་ལྔ་ནས་གཉིས་གཉིས་དགོས། གཉིས་གཉིས་ག་རེ་དགོས་རེད། འགྲིག་རེད། ང་མིང་བསྟན་པ་ཡར་འཕེལ་ཟེར་རེད། ཨ་ནི་ང་ད་ལྟ་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་བཀའ་བརྒྱུད་ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན། ད་ལྟ་རྒྱུན་ལས་ཀྱི་འགན་འཁུར་བསྡད་ཡོད། ཨ་ནི་རྒན་ལགས་རང་གི་ཨ་ནི་རྒྱུན་ལས་ཀྱི་ཨ་ནི་ལས་འགན་ཨ་ནི་ག་རེ་རེད་ཞུ། རྒྱུན་ལས་ཟེར་དེ་སྤྱིར་བཏང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཆགས་བསྡད་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་ང་ཚོ་མི་45་དེ་ཨ་ནི་ལོ་གཅིག་ལ་གྲོས་ཚོགས་ཐེངས་མ་གཉིས་བྱས། ཕྱི་ཟླ་3་པ་ལ་གཅིག་བྱས། 9་པ་ལ་གཅིག་བྱས། གྲོས་ཚོགས་ཐེངས་མ་གཉིས་ཚོགས་དགོས་ཀྱི་ཡོད་རེད། ཨ་ནི་དེའི་སྐབས་སུ་ཨ་ནི་ནམ་རྒྱུན་རྒྱུན་དུ་རྡ་རམ་ས་ལ་བཙུགས་ཏེ་བསྡད་ནས་ཨ་ནི་རྒྱུན་ལས་ཀྱི་འཛིན་སྐྱོང་ལ་སྟངས་འཛིན་བྱེད་ཡ། ཨ་ནི་གཅིག་གི་འཛིན་སྐྱོང་གི་ཕྱག་ལས་དེ་ཚོ་ལ་ཨ་ནི་གཅིག་གི་ཞིབ་འཇུག་བྱེད་ཡ་རེད། ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཨ་ནི་གཅིག་གི་བོད་ནང་གི་ཛ་དྲག་གི་གནས་སྟངས་ག་རེ་ག་རེ་ཡོང་གི་ཡོད་མེད་ད་དེ་ཚོའི་ཐོག་ལ་ནམ་རྒྱུན་སྤྱི་འཐུས་ལྷན་ཚོགས་སྐུ་ཚབ་བྱས་ནས་འགན་ཆེ་ཤོས་འཁུར་མཁན་དེ་རྒྱུན་ལས་ལྷན་ཚོགས་ཟེར་དེ་ཆགས་བསྡད་རེད། ཨ་ནི་རྒན་ལགས་སྐུ་ངོ་ལགས་ཨ་ནི་རྒན་ལགས་རྒྱུན་ལས་ལས་ཀ་བྱས་ནས་ཨ་ནི་ལོ་ག་ཚོད་ཟིན། ང་སྤྱིར་བཏང་སྤྱི་འཐུས་བྱས་ནས་ད་2011་ནས་སྤྱི་འཐུས་བྱས་པ་རེད། ཨ་ནི་རྒྱུན་ལས་བྱས་ནས་ད་ཧ་ལམ་ལོ་10་ཟིན་འགྲོ་གི་རེད། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་མིང་ག་རེ་རེད། ངའི་མིང་རྡོ་རྗེ་བཀྲ་ཤིས་རེད། ཨ་ནི་དེ་རིང་ང་ཚོའི་མཛད་རིམ་གཉིས་པ་ཨ་ནི་ང་ཚོ་ག་རེ་སྐོར་ལ་སྐད་ཆ་བཤད། སྤྱི་འཐུས་སྐོར་ལ་སྐད་ཆ་བཤད། ཨ་ནི་ཁྱོད་ཀྱིས་སྤྱི་འཐུས་སྐོར་ལ་ཨ་ནི་ག་རེ་ར་ཞིག་སྦྱངས་དེ་རིང་། ཁྲིམས་སྐོར་ལ་སྐད་ཆ་བཤད། ཁྲིམས་སྐོར་ལ་སྐད་ཆ་བཤད། ཨ་ནི་རང་གིས་སྦྱངས་ནས་ཨ་ནི་ཚོར་སྣང་ག་འདྲས་འདུག་དཔེ་དགའ་སོང་། ཡ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་ཨ་ཅག་རང་གིས་ངོ་སྤྲོད་ཆུང་ཆུང་ཞིག་བྱེད་ཤོག་རེད། རེད་རེད་རེད། ངའི་མིང་བསྟན་འཛིན་པད་མ་རེད། ཨ་ནི་ད་ལྟ་ང་རང་ཤེས་རིག་ལས་ཁུངས་ཀྱི་ལས་བྱེད་ཅིག་ཆགས་བསྡད་ཡོད། ཨ་ནི་གཙོ་བོ་ང་ཚོའི་གི་ཤེས་རིག་ལས་ཁུངས་ཀྱི་ནང་ལོགས་ལ་ཅིག་ཚན་པ་མང་པོ་ཅིག་ཡོད་རེད་བ། དེ་ནང་ལོགས་ནས་ཤེས་ཡོན་ལྷན་ཚོགས་ཡིག་ཚང་ལ་ནི་ཚན་པ་ཅིག་ཡོད་རེད། དེ་ལ་ང་རང་འགན་འཁྱེར་གྱི་ཡོད། ཨ་ནི་ཨ་ཅག་གི་ལས་འགན་ཨ་ནི་ག་རེ་རེད། ད་ང་ཚོ་གི་ཚན་པ་འདི་ནང་ལོགས་འགན་གཙོ་བོ་དེ་ག་རེ་སློབ་གྲྭ་ཁག་གི་བསླབ་གཞི་རྩ་འཛིན་དེ་ཚོ་རེད། སློབ་དེབ་རེད། དགོས་ངེས་རེད། ཨ་ནི་སྒྲུང་དེབ་རིགས་རེད་བ། དེ་ཚོ་མང་པོ་ཅིག་ང་ཚོས་ཀྱི་དེ་ནས་རྩོམ་སྒྲིག་དང་པར་སྐྲུན་ཞུ་དགོས་རེད་བ། དེ་ཚོ་ཚང་མ་སྤྱི་ཡོངས་ཀྱི་ཅིག་འགན་འདྲ་བོ་ཅིག་འཁྱེར་བསྡད་ཡོད་རེད། ཨ་ནི་ཨ་ཅག་རང་གི་ལས་ཀ་བྱེད་ས་ཨ་ནི་ག་རེད། ལས་ཀ་བྱེད་ས་ཤེས་རིག་ལས་ཁུངས། ཤེས་རིག་ལས་ཁུངས་ཀྱི་ནང་ལོགས་ལ་ང་ཚོ་ཐོག་བརྩེགས་གསུམ་ཡོད་རེད་བ། བར་ཐོག་དེ་ལ་ང་ཚོ་གི་ཚན་པ་དེ་ཡོད་རེད། ཨ་ནི་ཨ་ཅག་རང་གི་ལས་ཀ་དེ་བྱས་ཨ་ནི་དོན་དག་འདྲ་བོ་ཁྱེར་ཡོད་པས། ད་ང་ཚོ་གཞུང་ཞབས་རེད་བ། གཞུང་གི་ལས་བྱེད་རེད། ང་ཚོ་གནས་སྤོས་ག་བ་ག་ས་འགྲོ་གི་རེད། ང་ལས་བྱེད་འཛུལ་ནས་2011་ལ་འཛུལ་ནས་དང་པོ་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་ཉམས་ཞིབ་ལས་ཀ་ལོ་6་བྱས་པ་རེད། ཨ་ནི་དེ་ནས་ཚུར་གནས་སྤོས་སླེབས་རེད་བ། ཤེས་རིག་ལས་ཁུངས་ལ་གནས་སྤོས་སླེབས་ནས་ད་ང་ལོ་6་འགྲོ་གི་ཡོད། ཨ་ནི་ད་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་འགན་འཛིན་ཆགས་ནས་ལོ་2་ཅིག་འགྲོ་གི་ཡོད་རེད་བ། ད་སོ་སོ་གི་ལས་བྱེད་སྲི་ཞུ་བ་ཅིག་ཡིན་དུས་སྐབས་ལ་ག་བ་ལ་ཞབས་ཕྱི་ཞུ་དགོས་ན་གཙོ་བོ་དེ་ག་རེ། ད་བོད་དོན་དང་ཆབ་སྲིད་ལ་ཕན་ཡག་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྒྲུབ་ཡག་རེད་བ། རྒྱལ་བ་རིན་པོ་ཆེ་གི་ཐུགས་རེ་ཆེན་པོ་ཅིག་བསྐྱོན་ནས་བོད་མིའི་སྒྲིག་འཛུགས་བཙུགས་རེད། ད་དེ་ཚོ་སོ་སོ་མི་རེ་ངོ་རེ་ངོས་ནས་སོ་སོ་གི་ནུས་པ་གང་ཡོད་བཏོན་བྱས་ནས་སྒྲུབ་ཡག་ཅིག་ཆགས་བསྡད་ཡོད་རེད་བ། དེ་རེད། ཨོ་ཁེ། ཡ་ཐུགས་རྗེ་གནང་།